སྙམ་པའི་དེ་ཡིན་གཅིག་མིན་གཅིག་དེ་གི་འདོན་ས་ཡ་བྱེ་བ་ཟེར་དུས་དེ་གི་ཁྲི་ལ་བརྒྱ་ཐམ་པ་ས་ཡ་ཟེར་དགོས་འགྲོ་གི། དེ་གི་ས་ཡ་རེད། དེ་གི་བྱེ་ཆུང་རེད་ཟེར་དུས་ད་ཆ་གི་གོ་གི། དེ་འདོན་ནི་དོ་མི་དོ་སྟེ། ངི་ཆོ་གིས་དེ་གི་སྔ་ཆོད་ནས་བླ་མ་ཡིད་བཞིན་ནོར་བུའི་དེ་གི་སྐུ་མདུན་ནས། འོ་དེ་གི་ད་རེས་དེ་གི་དེ་ཁས་ལེན་དམ་བཅའ་ཡི་ཁྱེར་འོང་ད་ནི་འདོན་རྒྱུ་དེ་རིགས་དེ་གི་བཞག་འོང་རེད། དེ་གི་སང་ནམ་བདེ་བ་ཅན་ན་འགྱོ་རྒྱུ་རེད། དེ་གི་དེ་དུབ་དུམ་བཞག་དུས་དེ། དེ་གི་ཁྱེད་རྣམ་པ་ཐམས་ཅད་པོ་དེ་གི་ད་རུང་ཅང་དེ་གི་དེ་རིགས་དེ་གི་ཁས་ལེན་ཡིན་མེད་ནི་དེ་མོ་ཡོད་ན་ཐང་། དེ་གི་འདི་ཇོ་སེར་གི་ནང་ན་ཡོད་ན་དེ་གི་ད་རེས་དེ་ཡིན་ན་འདྲ་གི། དེ་གི་ད་ནམ་ཡིན་ན་འདྲ་གི། དེ་གི་ཁྱེད་རྣམ་པས་ཁས་ལེན་དམ་བཅའ་ཏོག་ཏོ་ཏན་ཏན་གྱིས། ད་ད་རེས་གི་གནས་སྐབས་ལ་ཡང་དེ་གི་ཁས་ལེན་དམ་བཅའ་དེ་གི་ཡིན་ནི་ག་ལ་གང་འཚམ་ཡོད་ན་དེ་གི་གྱིས། དེ་དེ་འཕྲོས་དེ་གི་འདི་ན་དེ་གི་ད་རེས་དེ་མཁན་པོ་མཁྱེན་བརྩེ་ཁོང་རྣམ་པ་ཆེ་གེ་ནི་དེ་གི་མ་རག་ཅིག་སྒྲོག་གི་ཁྱེར་འོང་ཆི་རིགས་དེ་གི་འབག་སྡོམ་ཡེད་ཀྱི་ཡིན་ན་དེ་འབག་སྡོམ་ཟིག་ཅིག་སུས་ཟེར་འབག་སྡོམ་ཡེད་དགོས་ནི་ཡིན་ན། དེ་ཅིག་ཁྱེར་འོང་ད་ནི་སང་ནངས་ཆེ་གེ་དེ་གི་ད་རེས་འདི། དེ་གི་འདི་ལྷ་བབས་ཀྱི་དེ་གི་སང་ནངས་བཟང་སྤྱོད་ཀྱི་ཐ་ཚོད་དེ་དེ་དུས་དེ་བསྔོ་སྨོན་ལམ་དེ་གི་ཚང་མ་ཕྱོགས་གཅིག་ག་བསྡོམས་མེད་ད་ནི་བསྔོ་སྨོན་ལམ་ཡེད་དགོས་ནི་དེ་ཡིན་ན། དེའི་ཚེ་ད་སྔ་ཆོད་ནས་དེ་གི་ད་རེས་འདི་ཁས་ལེན་ཡེད་ཚར་ནི་ཆེ་གེ་དེ་ཅང་ཡང་ཡེད་ཡེད་མ་འོང་ར། ཡེད་མ་ཡེད་ཅང་འོང་ནི་མ་རེད། དེ་སྔ་མ་གི་དེ་རེད། དེ་མ་ཡིན་པའི་དེ་གི་ཡེད་མེད་ནི་འདྲ་ཡེད་མེད་ནི་ཡོད་འདི་རེད། ད་གསར་བ་དེ་མོ་ཡོད་ནི་ཡིན་ན་རེད། དེ་ཡིན་ནི་ན་ནི་དེ་གི་ད་ང་ཅག་གི་སྔ་ཆོད་གི་ནི་དེ་གི་བཞེངས་སྒྲུབ་ཆ་ག་ད་སྔ་མ་སྔ་མ་རེད། དེ་གི་དེ་ཡིན་ན་ནི་དེ་གི་ད་བླ་མ་ཡིད་བཞིན་ནོར་བུའི་སྐུ་མདུན་གི་ཁས་ལེན་ཡིན་ན་ཡོད་ན་ད་ལོ་20འི་ནང་ཟིག་གི་དེ་གི་གོང་རོལ་ས་ན་ན་ན་ཟིག་ཡིན་ནི་རེད། དེ་གི་དེ་ཡིན་ན་དེ་སུན་ཆོད་གི་ནི་དེ་ཅང་མ་ཡིན་ན་མི་ཉན་ཡིན་གཅིག་མིན་གཅིག་དགོས་དེ་ཅང་བརྫིས་ནི་མ་རེད། འོ་དེ་རང་རང་གི་ཡེད་བསམ་ན་བརྫིས་འདྲི་དེ་གི་རེད། ཡེད་བསམ་ན་དེར་གྱིས་ད་ནི་དེ་གི་ཆ་གི་ནི་དེ་གི་ད་སང་ནངས། འོ་དེ་གི་མཉམ་དུ་དེ་བསྔོ་བ་སྨོན་ལམ་ཡེད་ཀྱི་རེད། དེ་འདྲ་དེ་དེ་འདྲ་བ་ཟིག་གི་མི་སྐྱ་ཕོ་མོ་གི་ནང་ན་ཡིན་ན་ད་ནི་དེ་གི་ད་གནའ་གི་ནི་ཁུར་ཆོ་གི་དཔེར་ན་བླ་མ་ཡིད་བཞིན་ནོར་བུའི་སྐུ་མདུན་ཡིན་ན་འདྲ། དེ་མ་ཡིན་པའི་བླ་མ་གཞན་གི་སྐུ་མདུན་ཡིན་ན་འདྲ། འོ་དེ་དེ་ཁས་ལེན་ཡེད་ཚར་ན་ཁས་ལེན་ཡེད་ཚར་རེད། དེ་གི་དེ་བས་ཅང་དགོས་ནི་མ་རེད། དེ་མ་ཡེད་ད་ནི་དེ་གི་ཁས་ལེན་ཡེད་མེད་ནི་དེ་འདྲ་དེ་གི་དེ་མོ་ད་ནི་དེ་གི་དེ་ད་རེས་ཡིན་ན་དེ་གི་ད་མགོན་པོ་འོད་དཔག་མེད་གི་ནི་བདེ་བ་ཅན་གི་རྒྱུ་བཞི་ལ་དེ་བརྟེན་ནས་ཁྱེར་འོང་ད་ནི་ཕན་ཆོད་གི་དེ་གི་ད་རེས་ད་འོད་དཔག་མེད་གི་དེ་གི་ད་རེས་དེ་གི་དེ་མཚན། འོ་དེ་གི་བྱེ་ཆུང་གཅིག་དེ་གི་དེ་འདོན་ནི་ཡིན་བསམ་མེད་ཁྱེར་འོང་ཁིར་གེ་རང་རང་གི་ནི་དེ་གི་རང་མོས་དང་ནི་དེ་གི་ད་དེ་གི་དེ་དགའ་བཞིན་དང་སྤྲོ་བཞིན་དང་ནི་དེ་གི་དེ་མོ་གི་རང་ཤེས་རང་རྟོགས་གི་སྒོ་ནས་དེ་གི་ཁས་ལེན་ཡེད་ནི་ཡོད་ན། འོ་དེ་ད་ནི་དེ་གི་དེ་སར་དེ་གི་ཆ་གི་ནི་མཉམ་དུ་ནི་འོ་དེ་རིགས་ད་ནི་དེ་གི་ད་མཉམ་དུ་བསྡོམས་མེད་ད་ནི་སང་ནངས་འོ་དེ་གི་འདི་བཟང་སྤྱོད་གི་ཐ་ཚོད་དེ་གི་དེ་ཆ་ག་བསྔོ་བ་སྨོན་ལམ་ཡེད་ན། ཡག་ནི་རེད། ནི་དེ་གི་དེ་མི་སྐྱ་ཕོ་མོ་ཡ་ད་ནི་དེ་ཡོད་ན་དེ་རིགས་ཀྱིས། མེད་ན་ཅང་དེ་གི་དེ་ཅང་དགོས་བརྫིས་ནི་མ་རེད། རང་རང་སོ་སོའི་དེ་གི་ད་དགེ་བ་སྒྲུབ་ཟེར་གྱི་དེ་ང་ཅག་གི་རང་རང་གི་འདོད་པ་ལྟར་དུ་དགའ་བཞིན་སྤྲོ་བཞིན་དུ་མ་གཏོགས་པ་དེ་བས་ཅང་དེ་གི་འོ་དེ་གི་ཅང་མ་འདོད་ན་དེ་གི་མི་སྤྲོ་ན་འོ་དེ་གི་ད་དེ་དགོས་དགོས་ཀྱི་དེ་གི་ཅིག་དེ་གི་དོན་དག་ཆེ་ནི་མ་རེད། ནི་དེ་ཡིན་ན་ནི། དེ་ཆ་གི་ནི་དེ་གི་ད་རེས་འདི་ན་ང་ཅག་གི་འཛིན་དང་འཛིན་དུ་བཅུག་གོ་ཟེར་འོང་འདྲེ་ནི་དེ་ཡིན་དུས་དེ་ཆ་གི་ནི་དེ་གི་དེ་འོ་མཚན། འོ་དེ་འོད་དཔག་མེད་གི་མཚན་འདོན་གྱི་ད་ནི་དེ་འཕྲོས་དེ་བདེ་བ་ཅན་གི་ནི་རྒྱུ་བཞི་དང་འབྲེལ་བའི་སྒོ་ནས་དེ་འདོན་དགོས་འདྲེ་ནི་མི་རང་ཁ་གཏོང་བ་ཟིག་འདོན་ཅང་ཡང་མི་ཉན་གི། དེ་དེ་དེ་རིགས་ཀྱང་ནང་ད་ནི་སར་འབོག་སྡོམ་ཟིག་ཡེད་ཀྱི་འོ་དེ་དེ་གི་ཆ་གི་དེ་ལུགས་ཡེད་རོགས་གྱིས་ཟེར་གྱི་དེ་རེད་དེ།